བཀྲ་ཤིས་བདེ་ལེགས། ང་ཉི་མ་སངས་རྒྱས་ཡིན། སེ་ར་བྱེས་ནས་ཡིན། གྲྭ་ཚང་། ཨ་ནི་ངས་དེ་རིང་དེ་ང་ཚོ་དེ་སྒྲ་དེ་ཡོད་ནི་འདུག་ཟེར། སྒྲ་འབྱུང་ཁུངས་ནས་ཚུར་ཡོང་བྱས་ནི་དེ་ཨམ་ཅོག་བར་དུ་ལ་ཡང་སླེབས་དུས་ཙམ་པ་ལ་འདུག་ཟེར། རླབས་ཀྱི་ངོས་ནས་སླེབས་ཀྱི་ཡོད་ལབ་དགོས་ར། དེ་ཡིན་ནི་དེ་རླུང་གཟུགས་ཡིན་ན་འདྲ། ཨ་ནི་གཤེར་གཟུགས་ཡིན་ན་འདྲ། མཁྲེགས་གཟུགས་ཡིན་ན་འདྲ། ཨ་ནི་ཁོ་རང་འདུག་ཅིག་རླབས་འདྲ་བོ་ཅིག་བསྐྲུན་བྱས་ནི་འདུག་སླེབས་ཀྱི་ཡོད་རེད་ཟེར་ལབ་ཀྱི་ཡོད་རེད། ཨ་ནི་བྱས་ཙང་དེ་ག་འདྲས་སླེབས་ཀྱི་ཡོད་མེད་དེ་ནི་ངས་དེ་ལག་བསྟར་བྱེད་སྒོ་སྟབས་བདེ་བོའི་ངང་ནས་ཅིག་སྟོན་ཡིན། དེ་ལ་ཨ་ནི་དེ་སྟབས་བདེ་བོ་ཞེ་དྲག་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་དེ་ལ་ཨ་ནི་དེ་འགྱིག་གི་སི་ཀྲིན་ཅིག་ཡོད་ན་འགྲིག་གི་རེད། ཡང་མིན་ན་དེ་སི་ཊིལ་གྱི་ཡོད་ན་འགྲིག་གི་རེད། དེ་འདྲ་ཅིག་མ་གཏོགས་དགོས་མ་རེད། ད་ངས་འདུག་སེ་སྟབས་བདེ་བོ་ཅིག་སྟོན་ཡིན། འདུག་སེ་བྱེད་དུས་ཙམ་པ་ལ་རྣམ་པ་ཚོ་ངས་འདི་ལ་ཤུགས་ཅིག་རྒྱག་གི་རེད། ཤུགས་ཅིག་རྒྱག་དུས་ཙམ་པ་འདི་འདྲ་ཕར་ཅིག་ག་རེ་འཁྲུག་འདུག་ཟེར་རུ་བྱེད། ད་ག་རང་རེད། འདི་ཤུགས་ཅིག་རྒྱག་དུས་ཙམ་པ་ལ་འདི་ནི་ཕར་ཅིག་ཁོ་རང་གི་ནུས་ཤུགས་འདི་འགྲོ་གི་རེད་མ་གཏོགས་ཅིག་གི་འདི་མགོ་སྐོར་འདི་ད་ག་རང་འདི་བར་དུ་འགྲོ་གི་མ་རེད། བྱས་ཙང་རླུང་གཟུགས་ནང་ལ་ཡིན་ན་འདྲ། གཤེར་གཟུགས་ནང་ལ་ཡིན་ན་འདྲ། མཁྲེགས་གཟུགས་ནང་ལ་ཡིན་ན་འདྲ། ད་ག་རང་ཁོ་རང་འདི་རེ་རེ་རྡུལ་ཕྲན་རེ་རེ་མཚོན་གྱི་ཡོད་རེད། འདི་རེ་རེ་རྡུལ་ཕྲན་རེ་རེ་མཚོན་གྱི་ཡོད་རེད། བྱས་ཙང་རྡུལ་ཕྲན་གཅིག་གིས་གཅིག་འབུད་རྒྱག་བཏང་བྱས་འགྲོ་གི་ཡོད་པ་དེ་ལག་བསྟར་བྱེད་སྒོ་དེའི་ངོས་ནས་ནི་འདུག་སེ་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡོད་རེད། འདུག་སེ་བྱེད་དུས་ཙམ་པ་ལ་གཟིགས་དུས། འདི་ནི་ཕར་འགྲོ་བྱས་ནས་འདི་སླེབས་ནས་ཡང་བསྐྱར་ཚུར་ཅིག་སླེབས་ཀྱི་འདུག་ཨ་ནི་འདི་ག་རེ་བསྟན་གྱི་ཡོད་རེད་ཟེར་ན། ང་ཚོ་སྒྲ་དེ་འདུག་རླབས་དེ་ཚོ་དེ་རྡུལ་ཕྲན་དེ་ཚོ་གཅིག་གིས་གཅིག་འབུད་རྒྱག་བཏང་ཕར་འགྲོ། དཔེར་ན་ང་ཚོ་འདི་སྒྲ་མཁྲེགས་གཟུགས་དེ་ནས་ལ་ཁྱད་པར་ཡིན་ན་ཡང་ཚུར་བརྡབ་བྱས་ཡང་ཚུར་སླེབས་ཀྱི་ཡོད་རེད། ཇི་ལྟར་ང་ཚོ་འདུག་བྲག་འགྲམ་དེ་བ་ཏོག་ཙམ་སྐད་རྒྱག་དུས་ཙམ་པ་ལ་ཡང་ཚུར་བྲག་ཆ་དེ་ཡོང་གི་འདུག་འདི་ག་འདྲས་སླེབས་ཀྱི་ཡོད་རེད་ཟེར་ན། འདུག་ཏོག་ཙམ་ད་དེ་ནས་ཕར་ནུས་པ་དེ་འགྲོ་ས་མེད་ཡིན་ཙང་ནས་ཡང་བསྐྱར་ཚུར་འདུག་ལྡོག་བྱས་སླེབས་ཀྱི་ཡོད་པ་དེ་འདུག་ཁུངས་སྐྱེལ་ར་སྤྲོད་བྱེད་ཀྱི་ཡོད་རེད། ཚུར་སླེབས་ཀྱི་མཐོང་དེ། འདི་ནས་ཕྱིན་ཡིན། ཐུགས་རྗེ་གནང་།